ཕྱག་འཚལ་ཕྱག་འཚལ་ཟེར་ནས། སངས་རྒྱས་ཀྱིས་ང་ལ་དངོས་གྲུབ་གནང་གི་རེད། སངས་རྒྱས་ཀྱིས་ང་ལ་རོགས་གནང་གི་རེད། ངའི་བར་ཆད་ཐམས་ཅད་སངས་རྒྱས་ཀྱིས་སེལ་གི་རེད། གལ་སྲིད་སངས་རྒྱས་བཅོམ་ལྡན་འདས་ཀྱིས་སེལ་མ་ཐུབ་ནའང་ཆོས་སྐྱོང་སྲུང་མ་མཆེ་བ་གཙིགས་བསྡད་མཁན་དེ་ཚོའི་གྲས་ཀྱིས་ངའི་བར་ཆད་སྲུང་གི་རེད། ངའི་འཕྲིན་ལས་སྒྲུབ་ཀྱི་རེད་ཟེར་ལབ་བསྡད་ན། ཧ་ལམ་ཧ་ལམ་འཇིག་རྟེན་བཀོད་པ་པོ་འདོད་མཁན་ནང་བཞིན་ཆགས་འདུག་སོ་སོས་དཀའ་ལས་མ་བརྒྱབ་པ་བྱས། གཅིག་སྐྱབས་རབས་གཅིག་གཅིག་བྱེད་ཀྱི་རེད། ཨེ་ནི་བླ་མས་བྱིན་རླབས་གནང་གི་རེད། ཡི་དམ་གྱིས་དངོས་གྲུབ་སྩལ་གྱི་རེད། ཆོས་སྐྱོང་སྲུང་མས་འཕྲིན་ལས་སྒྲུབ་ཀྱི་རེད་ཟེར་ནས། ཨེ་ནི་རྩ་གསུམ་ལྷ་ཡི་ཚོགས་ལ་ཡང་པས། འགན་ཚང་མ་རྩ་གསུམ་ལྷ་ལ་ཕར། རྩ་གསུམ་ལ་ཕར་འགན་དཀྲིས་བྱས་སོ་སོ་འགུལ་སྐྱོད་མ་བརྒྱབ་ན། བཅོམ་ལྡན་འདས་རང་གིས་ངས་ནི་ཁྱོད་ལ་ཐར་པའི་ལམ་བསྟན་གྱི། ཐར་པ་རང་ལ་རག་ལས་ཤེས་པར་གྱིས་ཟེར་གསུངས་བཞག་པ་ཁོ་དང་འགལ་གྱི་འདུག་བ། དེ་ལ་ང་རང་ཚོ་མང་པོ་གཅིག་འདི་བྱེད་འདུག་བ། སོ་སོས་གལ་ཆེན་པོ། སོ་སོ་སྐྱིད་པོ་བྱེད་དེ། སྐྱིད་པོ་ལས་ལྷག་ག་ད་དུང་པའི་སྒོ་གསུམ་སྡིག་ལ་སྤྱོད་བྱེད། དེ་འདྲ་ཞིག་ངང་ནས་ཨེ་ནི་བླ་མ་མཁྱེན་བླ་མ་མཁྱེན། ཨེ་ནི་ཡི་དམ་གྱི་དངོས་གྲུབ་གནང་རོགས་གནང་། ཨེ་ནི་འཕགས་མ་སྒྲོལ་མའི་ཚེ་ཡི་དངོས་གྲུབ་གནང་རོགས་གནང་། ཨེ་ནི་རྗེ་བཙུན་འཇམ་དཔལ་དབྱངས་ཀྱི་ཤེས་རབ་དངོས་གྲུབ་གནང་རོགས་གནང་། ཨེ་ནི་ཕྱག་ན་རྡོ་རྗེ་བར་ཆད་སེལ་རོགས་གནང་། རྗེ་བཙུན་སྒྲོལ་མས་པའི་བར་ཆད་སེལ་རོགས་གནང་ཟེར་རོ། ཡང་མེད་པ། དེ་ནང་པའི་རྩ་བའི་འགྲོ་སྟངས་ཁོ་དང་འགལ་གྱི་ཡོད་རེད། ཤེས་སོང་ང་། འཇིག་རྟེན་བཀོད་པ་པོ་འདོད་པ་ཡིན་ན། རྟག་པ་རང་བྱུང་གི་སྐྱེས་བུ་འདོད་པ་ཡིན་ན་ཨེ་ད་དེ་ཡིན་འགྲོ། ད་ང་རང་ཚང་མ་ལོ་འཇིག་རྟེན་བཀོད་པ་པོས་བཀོད་པ་ཡིན་ཙང་ད་འཇིག་རྟེན་བཀོད་པ་པོ་ལ་འགན་ཡོད་རེད། ང་རང་ཚོ་བདེ་སྐྱིད་ཡོང་ཡ་དེ་འཇིག་རྟེན་བཀོད་པ་པོ་ལ་འགན་ཡོད་རེད། ཨ་ནི་འགན་ཡོད་ཟེར་ཏེ་སྨོན་ལམ་རྒྱབ་བྱས་བསྡད་ན་འགྲིག་གི་རེད། ང་ཚོ་དེ་མ་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་ཀྱི་ཆོས་ཀྱི་ཅིག་རྒྱུ་མཚན་ག་འདྲ་ག་འདྲ་ཡིན་པ་འདི་ཤེས་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་དེ་སངས་རྒྱས་ཀྱི་ཆོས་ཤེས་ཟེར་ཡ་དེ་འདོན་པ་ཅིག་བློ་ལ་ཟིན། ཨེ་ནི་འདོན་པ་འདོན། དེ་ང་རང་ཚོ་ཅིག་བོད་ནང་ལ་ཡིན་ནའི་རེད། ཅིག་ཧི་མ་ལ་ཡའི་རི་རྒྱུད་ཆ་བཞག་ནས་ཅིག་དགོན་ཁག་ཚོས་འོ་ད་ཅིག་འདོན་པ་འདོན་བསྡད་ཡ། ཅིག་སྔགས་ཆོ་ག་འདོན་བསྡད་ཡ། ཨེ་ནི་དཀྱིལ་འཁོར་ཅིག་སྒྲུབ་མཆོད་དཀྱིལ་འཁོར་འབྲི་སྒྲུབ་བྱས་ནས་ཅིག་སྒྲུབ་མཆོད་ཚོགས་ཡག་ཚོད་མེད་དེ་ཚོ་གྲས་ང་ཚོ་བྱེད་བསྡད་ཡོད། དེ་འདང་གི་མི་འདུག་བ། ཨེ་ནི་གང་འཚམ་གང་འཚམ་སོང་ནས་ཅིག་དགོན་པ་ཁག་ཚོ་ནང་གི་ཅིག་ཆོས་སྤྱོད་སློབ་གཉེར་དང་འབྲེལ་ཡི་འགྲོ་སྟངས་བཟོ་འདྲ་ཆགས་མ་གཏོགས་དེ་སོ་སོ་ལ་ཡང་འབྲེལ་བ་ག་རེ་ཡོད་པ་དེ་ཤེས་མི་འདུག་བ། མི་ཤེས་ད་ཞུ་གོ་ཨ་ད་བཀའ་ཆོས་ཀྱི་སྐབས་ལ་སྐད་ཆ་ཡོང་གི་རེད་ཟེར། ད་རེས་ངས་ཞེ་དྲག་ཞེ་དྲག་བཤད་དགོས་ཀྱི་མི་འདུག་མདོ་དོན་སྙིང་པོ་ཨ་ད་རིན་པོ་ཆེ་ཨ་ད་གསུང་ཡ་དེ་རེད། གང་ལྟར་མང་ཚོགས་ཀྱིས་ད་སངས་རྒྱས་པའི་ཆོས་ཀྱི་ཕན་ཐོགས་ག་རེ་ཡོད། སངས་རྒྱས་པའི་ཆོས་ཀྱི་ཕན་ཐོགས་ཡོང་སྟངས་དེ་ག་འདྲ་ཡོང་གི་ཡོད་པ། དེ་རིགས་པ་དང་ལྡན་པ་ཅིག་ཡིན་པ། དངོས་ཡོད་གནས་ཚུལ་དང་མཐུན་པ་ཅིག་ཡིན་པ་ད་དེ་ཤེས་དགོས་ཡ་དེ་དཔེ་ཞེ་དྲག་གལ་ཆེན་པོ་རེད་ཤག་ས་དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་པའི་ཆོས་ཀྱི་གང་ལྟར་བདེ་སྡུག་མྱོང་མཁན་གྱི་སེམས་འདི་ལ་བཟོ་བཅོས་རྒྱབ་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་སེམས་ཀྱི་རྣམ་གཞག་ཤེས་དགོས་ཀྱི་ཡོད་རེད་པ། དེ་འདྲ་ཡིན་དུས་སངས་རྒྱས་པའི་ཆོས་ཀྱི་ནང་ལོགས་ལ་སེམས་ཀྱི་རྣམ་གཞག་དེ་ཞེ་པོ་གསུངས་ཡོང་གི་འདུག་བ། ས་ད་སེམས་ཀྱི་རྣམ་གཞག་གསུངས་ཡོང་དུས་ཙང་ནས་དཔེར་ན་ཉོན་མོངས་རྣམ་གཞག་གསུངས་ཡོང་དུས་ཙང་ནས། ཉོན་མོངས་རྩ་ཆེན་པོ་རེད་གསུངས་མེད་པ། ཁོ་རང་གི་ཉོན་མོངས་ཟེར་འདི་འདྲ་ཡོད་རེད། འདོད་ཆགས་ཟེར་འདི་འདྲ་ཡོད་རེད། ཞེ་སྡང་ཟེར་འདི་འདྲ་ཡོད་རེད་ཟེར་ཁོ་རང་ངོ་སྤྲོད་བྱས་པ། ད་དེ་དེང་སང་གི་མིང་ཚིག་བེད་སྤྱོད་བྱས་ན་སའེ་ནི་སི་རེད་ཤག་ཨ་ད། ཕུང་ཁམས་སྐྱེ་མཆེད་ཀྱི་ཆོས་དེ་མར་ཅིག་མངོན་པ་གོང་འོག་ནས་ཅིག་གསུངས་ཡོང་དུས་ཙང་ནས་དེ་སའེ་ནི་སི་རེད། དེ་བླང་དོར་གལ་ཆེ་མི་འདུག་དེའི་ནང་ལ་ཨེ་ནི་རྣམ་ཤེས་ཀྱི་ཕུང་པོ་ཟེར། ཨེ་ནི་ཚོར་བའི་ཕུང་པོ་དང་འདུ་ཤེས་ཀྱི་ཕུང་པོ་ཟེར་ལབ་ཡོང་དུས་ཙང་ནས་ཁོ་གང་ལྟར་ཤེས་པའི་རིགས་འདི་གོ་རེད། འདུ་བྱེད་ཕུང་པོའི་ནང་ལོགས་ལ་ཤེས་པ་མང་པོ་ཞིག་སླེབས་ཀྱི་ཡོད་རེད། ད་འདིའི་དེ་མར་ད་འགྲེལ་བཤད་རྒྱབ། དེ་སའེ་ནི་སི་རེད་ཤག་ད་དེ་འདྲའི་གི་ད་ད་ག་ནང་བཞིན་ད་དུས་ཀྱི་ད་མང་བསམ་གཏན་རེ་བ་སོང་ངས་འོ་སྐད་ཅིག་སྐད་ཅིག་གིས་འཇིག་པའི་མི་རྟག་པ་ཟེར་ང་ཚོ་བཤད་བསྡད་ཡ་དཔེར་ན་ད་དེ་འདི་སྐད་ཅིག་སྐད་ཅིག་གིས་འཇིག་གི་ཡོད་རེད་ཟེར་ནས་དེ་འདྲའི་གི་ད་ལྟ་གྲུབ་རེད་བ། དེ་འདྲའི་གི་ལྟ་གྲུབ་འདི་ག་ནས་བྱུང་བ་རེད་ཟེར་ན་གཞི་དངོས་པོའི་གནས་ཚུལ་ལ་ཞིབ་འཇུག་བྱས་ཡོང་དུས་ཙང་ནས་སྔ་མོ་དེ་འཕྲུལ་ཆས་བྱས་ནས་ཞིབ་འཕྲུལ་ཆས་དང་ཁེ་མི་ཀལ་དེ་འདྲའི་གི་ཐོག་ནས། ཨེ་ནི་ཞིབ་འཇུག་ད་བྱེད་ཀྱི་ཡོད་མ་རེད་དེ། ཡིན་ནའི་བསམ་བློ་བཏང་། ཨེ་ནི་དེ་འདྲའི་གི་ཐོག་ནས་ད་ག་རེ་བས་ནང་གི་ཉམས་མྱོང་གི་ཐོག་ནས་ཨེ་ནི་གང་ལྟར་དཔྱད་པ་བྱས་ནས་སྐད་ཅིག་སྐད་ཅིག་གི་འགྱུར་བ་འགྲོ་གི་ཡོད་བསྡད་པ་ད་དེ་མཐོང་ནས་ཨེ་ནི་ལྟ་གྲུབ་འདུས་བྱས་ཐམས་ཅད་མི་རྟག་པ་ཟེར་ཡག་གི་ལྟ་གྲུབ་དེ་སླེབས་པ་རེད་ད། ད་ག་ནང་བཞིན་གྱི་ཁོ་བཏགས་དོན་བཙལ་བཙལ་བཙལ་ཡོང་དུས་ཙང་ནས་ཁོ་ལྟོས་ནས་ཞོག་རྒྱུ་ཞིག་མ་གཏོགས་བརྟེན་ནས་བཏགས་པའི་སྒོ་ནས་ཞོག་རྒྱུ་མ་གཏོགས་ངོ་བོ་ཉིད་ཀྱིས་གྲུབ་པ་མེད་པ་ཡིན་དུས་ཙང་ནས་ཨེ་ནི་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་བས་ཨེ་ནི་སྟོང་པ་ཟེར་ཡ་དེ་བདག་མེད་པ་ཟེར་ཡ་དེ་གསུངས་ཡོང་འདུག་བ། དཔེར་ན་བདག་ཟེར་ཡ་དེ་ནང་པ་ཡོངས་རྫོགས་ལ་བདག་མེད་ཟེར་ཡ་གོ་བ་རགས་པ་དེ་ནང་པ་ཡོངས་རྫོགས་བཤད་ཀྱི་ཡོད་རེད། བྱས་ཙང་འོ་ད་བདག་ཟེར་ཡ་དེ་མར་བཙལ་བཙལ་བཙལ་ཡོང་དུས་ཙང་ནས་རྟག་གཅིག་རང་དབང་བའི་བདག་ཕུང་པོ་ལས་དོན་གཞན་པ་ཅིག་མེད་པ་ད། ད་བསམ་བློ་བཏང་བ་ཡིན་ན་ཁོ་ཤེས་ཐུབ་ཡ་ཞིག་འདུག་ག་ད་རྨོངས་དད་བྱས་བྱས་ང་རས་མ་ཤེས་པ་མ་གཏོགས་རྟག་གཅིག་ཕུང་པོ་ལས་དོན་གཞན་པའི་བདག་ཡོད་རེད་ཟེར་ཨུ་ཚུགས་བརྒྱབ་ནས་བཤད་བསྡད་ན་མ་གཏོགས་ཤེས་ད་རིག་པ་བཏང་དཔྱད་པ་བྱས་ན་ཁོ་ལས་སླ་བ་རེད། དེ་བཞིན་དུ་ཕུང་པོའི་ནང་ནས་ཆ་བཞག་ནས་ཕུང་པོ་ལོག་པར་འགྱུར་མཁན་གྱི་རྗེ་བོ་ལྟ་བུའི་ཨ་ནི་རང་རྐྱ་ཐུབ་པའི་བདག་ཅིག་བསམ་བློ་བཏང་ན་རྙེད་ཐུབ་ཡ་མི་འདུག་ངེས་ཅིག་འདི་འདྲ་ཡིན་དུས་ཙང་ནས་ནི་བདག་མེད་པ་ཟེར་ཡ་དེ་ཐོན་ཡོང་གི་ཡོད་རེད། ཨ་ནི་དབུ་མའི་གཞུང་ནང་སླེབས་དུས་ཙང་ནས་ཨ་ནི་ངོ་བོ་ཉིད་ཀྱིས་མ་གྲུབ་པ་ཟེར་ཡ་དེ་གང་སླེབས་ཡོང་གི་ཡོད་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་དེ་འདྲའི་གི་ལྟ་གྲུབ་འདི་གཞིའི་གནས་ཚུལ་འདི་རྩད་གཅོད་བྱས་ནས། གཞིའི་གནས་ཚུལ་དེ་གཞིར་བཞག་པའི་ཐོག་ལ་ལྟ་གྲུབ་སླེབས་འདུག་བྱས་ཙང་ཀ་དཔེར་ན་ང་རང་ཚོ་དེང་སང་འཛམ་བུ་གླིང་ད་མོ་ཌརན་ཝརལ་སྒང་བརྩིས་པ་ཡིན་ན་སྔོན་ལ་སའེན་སི་གི་སློབ་སྦྱོང་བྱས། གཞིའི་གནས་ཚུལ་ག་རེ་ཡིན་པ་དེ་སློབ་སྦྱོང་བྱས། དེ་ནས་རྫས་འདི་ལ་ནུས་པ་འདི་འདུག་རྫས་འདི་ལ་རྫས་འདི་འཐབ་ན་ནུས་པ་གསར་པ་འདི་ཡོང་གི་རེད་ཟེར། དེ་འདྲའི་ཐོག་ནས་ཨ་ནི་ཀེ་མི་ཀལ་འགྲོ་སྟངས་འདི་ཡོང་གི་འདུག་དེ་འདྲ་ལ་བརྟེན་ནས་ཨ་ནི་འཕྲུལ་ཆས་འདི་ཡོང་གི་ཡོད་རེད་པ་ད། ཤེས་སོང་། ས་དེ་འདྲ་ཡིན་དུས་ཟེར་ན་འོ་དེ་ནང་བཞིན་བྱས་ནས་སངས་རྒྱས་པའི་ཆོས་ཆ་བཞག་ནས་སྔོན་ལ་གཞི་ཡི་གནས་ཚུལ་སའེན་སི་རང་རེད། དེ་ལ་དེ་ངོ་འཕྲོད་པའི་ཐོག་ལ་ཨ་ནི་གཞི་ནས་ད་གཞི་ཡི་གནས་ཚུལ་དེ་འདྲ་ཤེས་པ་ཡིན་དུས་ཙང་ནས་ད་དེ་ཕྱོགས་བསྡོམས་བརྒྱབ་ཡོང་དུས་འོ་ད་གནས་སྟངས་དེ་འདྲ་ཞིག་རེད་འདུག་བ་ཟེར་བྱས་ནས། ཨ་ནི་ལྟ་གྲུབ་དེ་ཐོན་ཡོང་གི་འདུག་དེ་ཡི་དེ་ཡོད་པའི་ཐོག་ལ་ད་ལྟ་གྲུབ་དེ་དང་འབྲེལ་ནས་ཨ་ནི་ད་ཅིག་བསམ་བློ་བསྡུ་སྟངས་སྐོར་ལ་ཐོན་ཡོང་གི་ཡོད། ད་དེ་ཆོས་སྐོར་བྱས་ནས་ངས་ནམ་རྒྱུན་བཀའ་འགྱུར་བསྟན་འགྱུར་པོ་ཏི་300་ལྷག་ཙམ་ཡོད་པ་འདི་དུམ་བུ་གསུམ་ཕྱེ་གི་ཡོད། ཚན་རིག་སྡེ་ཚན་གཅིག་ལྟ་གྲུབ་སྡེ་ཚན་གཅིག་ཨ་ནི་དེ་དང་འབྲེལ་ནས་ཨ་ནི་སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་སྡེ་ཚན་གཅིག་འདུག་བཤད་བསྡད་ཀྱི་ཡོད། ཚོ་ད་ང་ཚོ་དེ་སློབ་གྲྭ་ཁག་ཏུ་བྲིས་གདན་ས་སུ་ཆ་བཞག་ནས་དངོས་གནས་བྱས་ན་ཨེ་ཀ་ཌེ་མིག་སེན་ཊར་རེད་འདུག་བ། ད་ནི་ཡག་མོ་མང་པོ་གསོ་སྦྱོང་ཚོགས་ཡ་ལ་སོགས་ཚོ་ནི་མི་ད་དགེ་འདུན་གྱི་སྡེ་ཡིན་དུས་ཙང་ནས་དེའི་ནང་གི་ཡོད་རེད། ཁོ་རང་མ་ཚང་དེ་ཨེ་ཀ་ཌེ་མིག་རང་རེད་ཤག་སློབ་སྦྱོང་རང་བྱས་རེད། ནཱ་ལེནྡྲ་ཆ་བཞག་ན། ནཱ་ལེནྡྲའི་གཙུག་ལག་ཁང་གི་འགྲོ་སྟངས་འདི་དགེ་འདུན་པ་ག་རུ་ཅིག་གིས་ཡར་ཞོགས་ཀས་ཡར་ཚོགས་ན་ཨེ་ནི་མང་ཇ་བཞེས། འགྱེད་འདྲ་བཞེས། ཨེ་ནི་འདུག་ཟེར་ནས་འདོན་པ་འདོན་བྱས་བསྡད་བསྡད་ཅིག་ཆོས་འདོན་འདྲ་ཚོགས་བསྡད་བསྡད་ཅིག་མ་རེད་པ། སློབ་གཉེར་བརྒྱབ་ནས་འདི་འདྲ་ཅིག་ཡིན་ད་གང་ལྟར་སློབ་གཉེར་ཁང་ཅིག་རེད་འདུག་པ། རྒྱ་གར་གྱི་ང་ཚོ་བོད་ཀྱི་ད་གང་ལྟར་ཅིག་སངས་རྒྱས་ཀྱི་ཆོས་སྤེལ་མཁན་དེ་གཙོ་བོ་མཁན་ཆེན་ཞི་བ་འཚོ་རེད། ཨ་ནི་ད་ག་ནང་བཞིན་གྱི་མཁན་ཆེན་ཞི་བ་འཚོའི་ད་རྗེས་འབྲང་དེ་ས་དགེ་བཀའ་རྙིང་རིས་སུ་མ་ཆད་པ་དེ་ཡི་དེ་གི་ཆོས་བརྒྱུད་ཀྱི་ནང་ལ་ཡོད་ད་གཞུང་ཆེན་སློབ་གཉེར་རྒྱག་ཡག་གི་སྲོལ་དེ་ཡོད་དེ་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས། ངས་ནམ་རྒྱུན་རྟག་པར་བཤད་བསྡད་ཡ་དེ། ཚད་མའི་སྐོར་ཆ་བཞག་ན། ས་སྐྱ་པཎ་ཆེན་ས་པཎ་ཌི་ཏ་ཀུན་དགའ་རྒྱལ་མཚན་གྱིས་ཁོ་རང་རང་བྱུང་གི་ཨ་ནི་རིགས་གཏེར་མཛད་འདུག་ཨའོ་དེ། བོད་པའི་མཁས་པ་ཚོས་ཅིག་ཨ་ནི་ཅིག་རིག་གནས་ཆེན་པོ་ལྔ་ཚད་མ་ཐེ་བའི་ཚད་མ་རིག་པ་ཐེ་བའི་རིག་གནས་འདི་ཡི་དེ་སློབ་པ་ཙམ་དུ་མ་ཟད་པའི། བོད་པ་རང་ཉིད་ཀྱིས་ད་ཚད་མའི་བསྟན་བཅོས་བརྩམས་པ་ཅིག་ཕལ་ཆེར་དཀོན་པོ་དང་། ངས་ནམ་རྒྱུན་རྟག་པར་བཤད་བསྡད་ཡོད། ད་ཅིག་ཚུལ་གསུམ་གྱི་གཏན་ཚིགས་འགོད་ཡག་དང་ཅིག་ད་ག་ནང་བཞིན་གྱི་ཅིག་ཐལ་བ་འགོད་ཡག་འདི་ཡི་དེ་ད་ཚད་མའི་གཞུང་ནས་ཡོད་པ་རེད། ད་འདི་ཡི་དེ་ང་རང་ཚོ་བོད་སྐད་དུ་མར་འགྲེལ་ནས་ཅིག་ཐལ་ཕྱིར་ཟེར་ད་ལབ་བསྡད་ཡག་འདི་ཡི་དེ་ཕལ་ཆེར་ཕྱྭ་པ་ཆོས་སེང་དེ་ཚོ་ནས་བཟུང་ཅིག་ཞེ་པོ་ཅིག་ད་དར་སྤེལ་བཏང་འདུག་སྔ་མོ་ས་སྐྱ་ལ་ཤུགས་ཆེན་པོ་ཞེ་དྲག་འདུག་ག་རྡ་ས་དང་དེ་ཤུགས་ཆེན་པོ་ཞེ་དྲག་འདུག་དེ་ནས་ཕྱིས་སུ་ད་དགེ་ལུགས་ཤུགས་ཆེ་ཤོས་རེད་བ། དེ་ཙམ་མ་ཤེས་མཁན་ཁ་ཤས་ཀྱིས་ཡིན་ན་རྟགས་གསལ་བཏང་ཟེར་འདི་དགེ་ལུགས་པའི་རེད་བཤད་བསྡད་ཡ་རོ། འདི་མཚན་ཉིད་པའི་རེད་དགེ་ལུགས་པའི་རེད་བཤད་བསྡད་ཡ་ཞིག་འདུག་བ། འདི་མ་ཤེས་པ་རོ། ཁོ་དངོས་ཡོད་གནས་ཚུལ་ལ་ཡ་ད་གང་ལྟར་བཀའ་བརྒྱུད་ནང་ལ་ཆ་བཞག་ནའི་རེད། རྙིང་མའི་ནང་ལ་ཆ་བཞག་ནའི་རེད། རྙིང་མའི་ཁུངས་གཏུགས་ས་དེ་མཁན་ཆེན་ཞི་བ་འཚོ་ཐུག་གི་རེད། སློབ་དཔོན་རིན་པོ་ཆེ་ཐུག་གི་རེད། སློབ་དཔོན་རིན་པོ་ཆེ་སྔགས་ཕྱོགས་སྐོར་དེ་ནི་གཙོ་བོ་རེད། མཁན་ཆེན་ཞི་བ་འཚོ་ཨ་ནི་འདུལ་བའི་སྡོམ་པ་འབོག་ཡག་ནས་བཟུང་ཅིག་ཨ་ནི་གང་ལྟར་ཡིན་ནི་ཅིག་དབུ་ཚད་ཀྱི་གཞུང་འདི་ཡིན་ཏེ་ཁྲིད་པ་གནང་མཁན་གཙོ་བོ་དེ་ཁོང་རེད། དེ་ཙང་རྙིང་མ་ཁུངས་གཏུགས་ས་དེ་རེད། དེ་ཙང་མཁན་ཆེན་ཞི་བ་འཚོ་ཐལ་རང་གཉིས་སུ་ཕྱེ་བའི་ད་རང་རྒྱུད་པའི་ད་ག་སོགས་རེད་མིན་རང་རྐང་འཛིན་མཁན་ཅིག་མཁས་པ་ཞིག་དུས་ཙང་ནས་ད་ཁོ་རང་རང་གི་རང་ལུགས་ག་རེ་ཡིན་ནའི་མིན་ནའི་ཁོང་གིས་བརྩམས་པའི་བསྟན་བཅོས་འདི། བོད་སྐད་དུ་ཐ་སྙད་དུ་རང་མཚན་བཞེད་མཁན་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཕལ་ཆེར་རོང་ཟོམ་གྱི་གསུང་དེ་ཚོའི་ནང་ལ་ཕལ་ཆེར་རང་རྒྱུད་པའི་ལྟ་བ་དེ་ཤས་ཆེ་ཡོད་པའི་བཟོ་འདྲ་ཅིག་ནམ་རྒྱུན་ཨ་ལ་དེ་འདྲ་གསུང་རྒྱུན་འདུག་བ། སྔ་འགྱུར་རྙིང་མ་ ཨ་ནི་མཁན་ཆེན་ཞི་བ་འཚོའི་ད་ལྟ་བ་དེ་གཙོ་བོ་བརྩི་དགོས་རེད་ཟེར་ནས་ཡང་གསུང་རྒྱུ་འདུག་བ། ཡིན་ནའི་ཀློང་ཆེན་རབ་འབྱམས་པ་དང་ཨ་ནི་ཀུན་མཁྱེན་འཇིགས་མེད་གླིང་པ་དེ་ཚོའི་གྲས་ཀྱིས་ཡང་དཔལ་ལྡན་ཟླ་བའི་གཞུང་འདི་གཙོ་བོ་བྱས་གནང་གི་འདུག་བ། གང་ལྟར་ཡང་ནི་སྔ་འགྱུར་རྙིང་མ་ཆ་བཞག་ནས་འོ་ད་ག་ད་མཁན་ཆེན་ཞི་བ་འཚོ་ཐུག་ནི་ག་ད་གཞུང་ཆེན་མཛད་མཁན་གྱི་ད་སློབ་དཔོན་འདི་ལ་མར་གཏུགས་ནས་ཡོང་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་བཀའ་བརྒྱུད་ཡིན་ནའི་འདྲ། ས་སྐྱ་ཡིན་ནའི་འདྲ། བཀའ་གདམས་པ་ཡིན་ནའི་བཀའ་གདམས་གསར་རྙིང་ཡིན་ནའི་འདྲ། གང་ལྟར་ཡང་ནི་གཞུང་འདི་ལ་གཏུགས་ནས་གཙོ་བོ་ཚང་མ་ལོ་རྒྱ་གར་དཔལ་ནཱ་ལེནྡྲར་ཐུག་བསྡད་པ་ཞིག་དང་མི་ཤི་ད་ཞུ་བ་སྐད་ཆ་ཡོང་གི་རེད། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོས་ད་ཅིག་དངོས་གནས་ཅིག་ད་བཤད་གྲྭ་ཡོད་པའི་དགོན་པ་དེ་ཡིན་དེ་གི་དངོས་གནས་རང་ཅིག་བོད་ཀྱི་སྒྲོ་འདོགས་གཅོད་སའི་ད་ག་ཞུ་རུ་བོད་ཀྱི་ཨེ་ཁ་ཌེ་མིག་རང་ཆགས་ཅིག་བསྡད་དེ་ཡོད་རེད། ཨེ་ཁ་ཌེ་མིག་སེན་ཊར་དཔེ་གལ་ཆེན་པོ་རེད་ཤག་དེ། ཤེས་སོང་ང་། ད་འདི་དེ་གི་ཡང་དེ་ངག་བསམ་གཏན་ལགས་ཀྱི་དེ་གི་ཡང་དེ་ལབ་ཡ་ནང་བཞིན་རེད། ད་དེ་རིང་ཁ་སང་ཅིག་སྔར་ནང་པའི་ཆོས་ལ་ཁྱོན་ད་དར་མ་མྱོང་བ། ནང་པའི་ཆོས་ཟེར་ན་ད་ཅིག་ཤར་ཕྱོགས་པའི་རེད་ཟེར་ཅིག་ཧ་ལམ་གླིང་གཞན་ཅིག་ཡིན་པའི་བཟོ་འདྲ་ཅིག་བརྩིས་བསྡད་མཁན་གྱི་ད་ཡུལ་གྲུ་ཚོ་ནང་ལོགས་ལ་ཏོག་ཙམ་བསམ་བློ་ཡོད་མཁན། རིག་པའི་དཔྱད་པ་བྱེད་མཁན། དད་པ་ཙམ་ལ་ཡ་ཆོག་ཤེས་མི་བྱེད་མཁན་དེ་ཚོའི་གྲས་ཀྱིས་ད་དོ་སྣང་གསར་པ་ཅིག་སངས་རྒྱས་པའི་ལྟ་གྲུབ་ནང་ལ་དོ་སྣང་བྱས་བསྡད་འདུག་བ། དེའི་དེ་གི་ཉིན་རེ་ཉིན་རེ་པའི་སྐྱབས་འགྲོ་བྱེད་ཡ་དང་ཅིག་སེམས་བསྐྱེད་བྱེད་ཡ་འདི་བྱེད་ཀྱི་ཡིན་ཟེར་ཟེར་གྱི་མ་རེད། ནང་པའི་ལྟ་གྲུབ་བཤད་བསྡད། ནང་པའི་ཚན་རིག་བཤད་བསྡད་དེ་དོ་སྣང་གསར་པ་ཞིག་རེད། དངོས་གནས་དྲང་གནས་ཀྱི་ད་ལྟ་འཛམ་གླིང་གི་ཤེས་ཡོན་ད་ལྟ་ཅིག་ཡོད་དང་ཡོད་བཞིན་པའི་ existing modern education ནང་ལ་མ་ཚང་ཅིག་འདི་ནང་ནས་སུ་གསབ་དགོས་ཡ་ཅིག་ད་དེང་སང་དོ་སྣང་ཞིག་སླེབས་བསྡད་འདུག་ས་དེ་འདྲ་ཡིན་དུས་ཙང་ནས་ག་རང་ཚོས་ད་ཅིག་ག་ཞུ་རེད། གཞུང་ཆེན་སློབ་གཉེར་བྱས་ཟེར་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་དེ་ང་གཅིག་ཤེས་སྙིང་འདོད་སོང་། ཨ་ནི་དེ་ནས་ད་དེ་རིང་དེ་བྱེ་བྲག་ཏུ་ཨ་ནི་དེ་ Four Great Tibetan Buddhist Schools, Perspective on Nagarjuna's Middle Way, Madhyamika philosophy. ལོ་སྟོང་ཕྲག་ལྷག་རིང་ལ་ཡ་ད་བོད་ཀྱི་པའི་རྣམ་དཔྱོད་ཅན་མཁས་པ་མང་པོ་ཅིག་གིས་རྩད་གཅོད་བྱས་བྱས་གཅིག་བྱས་ན་ཨ་འདྲའི་ཐག་མ་ཆོད་པ་བསྡད་དེ་གི་རེད། ང་ཚོ་དེ་གོ་བསྡུར་བྱས་ན་ཐག་ཆོད་ཁག་པོ་ཞིག་རེད། ད་ཡིན་རེད། ལ་ད་ཁོ་བོད་ཀྱི་སྔོན་གྱི་མཁས་པ་མང་པོ་ཅིག་གིས་ཨ་ནི་ད་གིན་ཞུས་པ་ནང་བཞིན་རེད། རྙིང་མ་སྔ་འགྱུར་རྙིང་མ་ཡིན་ནའི་འདྲ། ད་ས་སྐྱ་ཡིན་ནའི་འདྲ་མ་རེད། ད་སྔ་རྙིང་མ་དང་གསར་མ་གཉིས་བྱས། གསར་མ་ལ་ཡ་ཨ་ནི་བཀའ་བརྒྱུད། ས་སྐྱ། བཀའ་གདམས། བཀའ་བརྒྱུད་འོ་ད་འདིར་བཞག་བཀའ་གདམས་བྱས། འོ་ད་འདི་ཡིན་འདི་བྱས་ནས་ད་གཙོ་བྱས་པའི་ད་ནམ་རྒྱུན་ག་རེ་ས་དགེ་བཀའ་རྙིང་བཞི་ཟེར་ད་འདུག་ཡིན་བཤད་བསྡད་ཀྱི་ཡོད་རེད། བྱས་ཙང་མཁས་པ་མང་པོ་ཅིག་ད་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་མང་པོ་ཅིག་གིས་འོ་ད་བོད་གངས་ཅན་གྱི་ལྗོངས་ཀྱི་སངས་རྒྱས་ཀྱི་བསྟན་པ་འདི་ནི་ཡོངས་རྫོགས་ལ་ཁུངས་གཏུགས་ས་དཔལ་ནཱ་ལེནྡྲར་ཐུག་བསྡད་མཁན། དེ་འདྲ་ཡིན་དུས་ཙང་ནས་མདོ་སྔགས་ཟུང་འབྲེལ། ལྟ་བ་ལ་ཆ་བཞག་ན་དབུ་མའི་ལྟ་བ། ཀླུ་སྒྲུབ་ཀྱི་དགོངས་པ་གཙོ་བོ་བཀྲལ་བསྡད་མཁན་ཅིག་ད་ཡིན་པ་ད་གསལ་པོ་ཞིག་རེད། ད་སྐབས་འདི་ནི་གསང་སྔགས་ཀྱི་ཆོ་གའི་ནང་ལ་མི་འདྲ་བ་ཡོད་རེད། སོ་སོ་སོའི་རྒྱུད་སྡེ་མི་འདྲ་བ། རྒྱུད་སྡེ་མི་འདྲ་བ་ཡིན་དུས་ཙང་ནས་ད་གའི་ནི་རྒྱུད་སྡེ་དེ་ནས་གསུངས་བཞག་པའི་ཅིག་དཀྱིལ་འཁོར་གྱི་ཅིག་རྟེན་དང་བརྟེན་པའི་རྣམ་གཞག་དེ་ཚོ་མི་འདྲ་བ་དང་། ཨེ་ནི་གཙོ་བོ་ཅིག་རྫོགས་རིམ་གྱི་ཉམས་ལེན་བྱས་ཡིན་དུས་ཙང་ནས་མི་འདྲ་བ་ཅིག་དཔེར་ན་གསར་མའི་ནང་ལ་ཆ་བཞག་ནས་དཔེར་ན་དགེ་ལུགས་པར་ཆ་བཞག་པ་ཡིན་ན། དཔེར་ན་དུས་འཁོར་དེ་གཅིག་གསང་བ་འདུས་པ་དེ་དང་གཉིས། ད་འཁོར་ལོ་སྡོམ་པ་དང་གཅིག་འོ་དེ་ཚོའི་གྲས་དེ་ཁོ་རྫོགས་རིམ་གྱི་ཁ་ཐུག་ལ་ཡ་གཅིག་རྫོགས་རིམ་གྱི་དམིགས་པ་གནད་དུ་བསྣུན་སྟངས་མི་འདྲ་མི་འདྲ་ཡོད་རེད། ཐོག་མར་ཡིན་ནི་དབུ་མའི་ཡང་སྣེ་ལ་གནད་དུ་བསྣུན་ཡ། ཨེ་ནི་སྙིང་ག་ལ་གནད་དུ་བསྣུན་ཡ། ལྟེ་བ་ལ་གནད་དུ་བསྣུན་ཡ། ཨེ་ནི་འོག་སྒོའི་ཕྲ་ཐིག་སྒོམ་འདི་ལ་གནད་དུ་བསྣུན་ཡ། མི་འདྲ་མི་འདྲ་འདུག་ག། རྫོགས་རིམ་གྱི་དམིགས་པ་བསྟེན་སྟངས་མི་འདྲ་མི་འདྲ་ཡོད་པ་ཡིན་དུས་ཙང་ནས་བསྐྱེད་རིམ་གྱི་ལྷ་བསྒོམ་པའི་ཁ་ཐུག་ནས་ཅིག་ལུས་དཀྱིལ་ལྷ་འགོད་སྟངས་ཀྱིས་མཚོན་པའི་དེ་ཚོ་མི་འདྲ་མི་འདྲ་མི་འདྲ་ཡོད་དེ་ཅིག་ཁྱད་པར་འདུག་ས། རྒྱུད་སྡེའི་ཆ་ནས་མི་འདྲ་བ་མི་འདྲ་ཞིག་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་དེ་རྒྱུད་སྡེ་ཟེར་ཡ་དེ་བཅོམ་ལྡན་འདས་ཀྱིས་རྡོ་རྗེ་འཆང་སྐུ་ལ་བཞེངས་ནས་ཡོངས་གྲགས་བྱས་ནས་ཆོས་འཁོར་བསྐོར་མི་འདུག་ག། གང་ཟག་ལས་དག་དམིགས་བསལ་ཅན་གཅིག་ལ་ཡ་ཁོ་རང་གི་བསོད་ནམས་ཨེ་ནི་སྟོན་པས་གང་འདུལ་གྱི་ད་སྐུ་གཟུགས་སྐུའི་རོལ་པ་ཤར་ཡོང་ཅིག་འབད་མེད་ལྷུན་གྲུབ་ཡོང་གི་ཡོད་པ་ཡིན་དུས་ཙང་ནས་ཨེ་ནི་རྒྱུད་ཀྱི་སྟོན་པ་རྡོ་རྗེ་འཆང་གང་ཟག་དེའི་ངོ་ལ་སྟོན་པ་བྱེ་བྲག་པ་ཅིག་མར་ཤར་བྱས་ཨེ་ནི་ཁོ་རང་གི་ཁམས་དང་མོས་པ་དང་འཚམས་པའི་ཐོག་ནས། ཨེ་ནི། ཅིག་ཉམས་ལེན་ག་འདྲ་ཞིག་དགོས་ཀྱི་ཡོད་པ་དེ་ནི་བསྟན་ཡོང་གི་འདུག་ས། འདི་ཁོ་རང་གི་གང་ཟག་བྱེ་བྲག་པ་ཞིག་ལ་མར་གསུངས་བཞག་པ་ཡིན་དུས་ཙང་ནས་ཨེ་ནི་ཁོ་རང་གི་སློབ་མ་བརྒྱ་ཕྲག་སྟོང་ཕྲག་དཔེར་ན་ཡོད་པ་ཡིན་ནའི་ཚང་མ་ལ་གནང་མི་འདུག་ག། ཁོ་རང་སློབ་མ་དེ་ཡི་དེ་ནང་ལོགས་ནས་ཁོ་རང་ལས་དང་སྨོན་ལམ་ཁམས་དང་མོས་པ་ག་འདྲ་ཞིག་ཡོད་ནའི་དེ་དང་རྗེས་སུ་མཐུན་པ་ཅིག་ཨེ་ནི་འདི་བསྟན་ཡོང་གི་འདུག་ས། དེ་འདྲ་ཡིན་དུས་ཙང་ནས་གུ་ཧྱ་ཟེར་ནས་བཤད་པ་ཁོ་དེར་བ་གསང་བ་བཤད་པ་དེ། སྐྱག་ནོར་ཡོད་ཅེས་སྐྱོན་ཆ་ཡོད་ཅེས་གུ་ཧྱ་ཟེར་ལབ་མ་རེད་པ། ཁོ་རིང་གི་ཡོད། དེ་གང་ཟག་སྤྱི་མཚན་བྱས་ནས་བསྟན་པ་སྤྱི་མཚན་གང་ཟག་སྒོས་མཚན་མ་གཏོགས་བསྟན་པ་སྤྱི་མཚན་བྱས་ནས་གསུངས་ཞིག་རེད་མི་འདུག། བདེན་བཞིའི་ཆོས་འཁོར་ལྟ་བུ། དེ་ལྟ་བས་ན་འཁོར་ལོ་གསུམ་བརྩིས་པ་ཡིན་ནའི་ཕལ་ཆེར་ཐེག་ཆེན་གྱི་ཆོས་འཁོར་དེ་དེ་བསྟན་པ་ཡོངས་རྫོགས་ལ་ཡོངས་གྲགས་བྱས་གསུངས་པ་ཅིག་ཕལ་ཆེར་མ་རེད་པ། ད་བས་ཤེར་ཕྱིན་གཞུང་ཚོ་ན་གསུངས་པ་ནང་བཞིན་ཅིག་གི་པའི་ལྷ་དང་མི་ཡི་པའི་འཁོར་པའི་མང་པོ་ཞེ་པོ་ཞིག་ཡོད་པ་ཡིན་ན་བྱ་རྒོད་ཕུང་རིའི་སྒང་ལ་ཆུག་གི་མ་རེད་ངས་ལ། རེད་པ། ཨེ་ནི་ང་ཚོ་ཤེས་རབ་སྙིང་པོ་སྟོན་བསྡད་པའི་ནང་ལ་ཆ་བཞག་ནས་པའི་ཤེས་གསལ་རེད། ཨེ་ནི་འཕགས་པ་སྤྱན་རས་གཟིགས་དང་ཤཱ་རིའི་བུ་གཉིས་དྲི་བ་དྲིས་ལན་གནང་གི་འདུག་པ། ཤཱ་རིའི་བུ་དང་སྤྱན་རས་གཟིགས་ཨེ་ནི་དྲི་བ་དྲིས་ལན་གནང་ཡག་འདི་མཐོང་ཐུབ་མཁན་གྱི་མི་འདི་དམིགས་བསལ་གང་ཟག་ལས་དག་ཅིག་རེད་མ་གཏོགས་གང་ཟག་ལས་མ་དག་ཅིག་གིས་ཨེ་ནི་འདུག་སེ་བྱས་ན་འོ་ད་ཤཱ་རིའི་བུས་གཅིག་ལབ་ཞེ་པོ་ཅིག་སྟོན་གྱི་བསམ་དྲན་གྱི་རེད་པ། རེད་པ་ཡ། ས་དེ་འདྲ་ཡིན་དུས་ས་རེད། དེ་ཡིན་དུས་ང་ཚོ་ཤེས་དགོས་འདུག་པ། ཁོ། ས་ཙམ་གང་ཟག་བྱེ་བྲག་པ་ཞིག་ངོ་ལ་ཡ་གསུངས་བཞག་པ་ཅིག་ས་དེ་འདྲ་ཡིན་དུས་རྒྱུད་སྡེ་སོ་སོའི་ཅིག་ད་གཙོ་བོ་གསང་སྔགས་ཟབ་ཁྱད་ཐོན་ས་དེ་བླ་མེད་རེད། བྱས་ཙང་བླ་མེད་ཀྱི་ནང་ནས་རྩ་རླུང་ཐིག་ལེ་ཉམས་ལེན་བྱ་དེ་དེ་ལྟ་བ་མི་འདྲ་ཅིག་ཆགས། དེ་དང་འབྲེལ་རེད། ཨེ་ནི་བསྐྱེད་རིམ་གྱི་རྣམ་གཞག་དེ་ཚོ་འདྲ། བསྐྱེད་རིམ་གྱི་ནང་ལ་རྟེན་བརྟེན་པའི་རྣམ་གཞག་གོ་བ་དེ་ཚོ་འདྲ་མི་འདྲ་ཆགས་བྱས་དེ་ཡོད་རེད་མ་གཏོགས། ཡིན་ནའི་དེ་ཐམས་ཅད་ལོ། རྒྱུད་སྡེ་བཞི་ཀའི་ལྷ་ཚོགས་ག་འདྲ་བྱས་ནས་ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷ་ཧཱུྃ། ཨོཾ་ཤཱུནྱ་ཏ་ཛྙཱ་ན་མཉྫ་སྭ་བྷཱ་ཝ་ཨེ་མ་ཀོ་ཧཾ་ཟེར་ནས་ལེགས་སྦྱར་གྱི་ཚིག་འདི་གཞུང་ཕལ་ཆེར་འདུག་ཟེར། ད་སྟོང་ཉིད་ཀྱི་ལྟ་བ་སྒོམ་ཡ་དེ་ད་ཚང་མ་ལོག་ནས་ཐུན་མོང་དུ་འགྲོ་བསྡད་ཀྱི་འདུག་ཡིན་ནའི་ད་རྒྱ་གར་མཁས་པའི་རིག་པ་འཛིན་པ་ཆེན་པོ་དེ་འདྲ་མང་པོ་ཅིག་གི་ནང་ལོགས་ལ་ཡ། རྣམ་རིག་པའི་ལྟ་བ་དང་འབྲེལ་ནས་བདེན་སྟོང་སྦྱོར་ཡ་ཡོང་གི་ཡོད་རེད། དབུ་མའི་ལྟ་བ་དང་འབྲེལ་ནས་བདེན་སྟོང་སྦྱོར་ཡ་ཡོང་གི་ཡོད་རེད། ཡིན་ནའི་ཁོ་རིམ་པས་རིམ་པས་ཀྱི་ཅིག་ཨེ་ནི། འོད་གསལ་གྱི་ཉམས་ལེན་ཁ་ཐུག་སླེབས་པའི་ཁ་ཐུག་ལ། རྫོགས་པ་ཆེན་པོའི་ནང་རྫོགས་ཆེན་གྱི་ཁྲིད་ཡིག་ཚོ་ནང་གསུངས་པ་ནང་བཞིན་རེད། འོད་གསལ་གྱི་རིག་ཆ་ཉམས་མྱོང་གི་ཐོག་ནས་ངོ་འཕྲོད་པ་ཞིག་བྱུང་ན། ཨེ་ནི་དབུ་མ་ཐལ་འགྱུར་བའི་ལྟ་བ་དང་། ཆོས་ཐམས་ཅད་མིང་བརྡས་བཞག་ཙམ་ཟེར་ཡག་གི་ཐུན་མོང་མ་ཡིན་པའི་གོ་བ་དེ་ཉམས་མྱོང་གི་སྟེང་ནས་སླེབས་ཐུབ་ཡག་ཡོང་གི་རེད་ཟེར་གསུང་གི་འདུག་དེ་བདེན་པ་རེད་ཤག་བྱས་ཙང་རྒྱ་གར་མཁས་པའི་ཅིག་རྣམ་རིག་པའི་ལྟ་བ་ཞལ་གྱིས་བཞེས་མཁན་གྱི་རྣལ་འབྱོར་པ་དེ་ཚོས་རྩ་རླུང་ཐིག་ལེའི་གནད་ལ་བརྟེན་ནས་རིམ་པས་ཀྱི་ཅིག་འོད་གསལ་གྱི་མྱོང་བ་མངོན་དུ་གྱུར་ཡོང་དུས་ཙང་ནས་ཨེ་ནི་དབུ་མའི་ལྟ་བ་ལ་འཕོས་འགྲོ་གི་ཡོད་པ་དེ་ཕལ་ཆེར་གསལ་པོ་རེད་ཤག་རྩ་བ་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ཨེ་ནི་སྔགས་ཀྱི་པའི་ཟབ་ཁྱད་དེ་ཡིན་དུས་ཡོངས་རྫོགས་ཉམས་ལེན་བྱེད་ཡ་ལ་ཡ་དབུ་མའི་ལྟ་བ་དགོས་ཀྱི་ཡོད་པ་དེ་གསལ་པོ་ཤག་ས་དེ་འདྲ་ཡིན་དུས་ན་བོད་གངས་ཅན་གྱི་ལྗོངས་ཀྱི་མདོ་སྔགས་ཟུང་འབྲེལ་གྱི་ཆོས་སྐོར་ཉམས་བཞེས་གནང་དེ་དུས་ཡོངས་རྫོགས་ལ་དབུ་མའི་ལྟ་བའི་སྒང་འགྲོ་གི་ཡོད་པ་གསལ་པོ་ཤག་ད་མ་གཅིག་གསུང་སྟངས་རེད། གསུང་སྟངས་ལ་ཕྲན་བུ་ཕྲན་བུ་ཁྱད་པར་ཡོད་རེད། ཡིན་ནའི་འདི་དཔེ་ཆ་གཅིག་དྲུག་བྱས། ཨེ་ནི་དཔེ་ཆ་འདི་འདིའི་ཚིག་ཏོག་ཙམ་འདྲ་མི་འདྲ་ཡོད་པ་རྒྱུ་མཚན་དུ་བྱས་བྱས་ཨེ་ནི་འདི་དགེ་ལུགས་པའི་ལྟ་བ་རེད། འདི་བས་ས་སྐྱའི་ལྟ་བ་རེད། འདི་རྙིང་མའི་ལྟ་བ་རེད་ཟེར་ལབ་ཐུབ་ཡ་དཔེ་ཆ་ཁག་པོ་རེད་ད།